ད་སོ་སོ་སྐྱེ་བོའི་བློ་གི་དཔྱད་པ་བྱས་ནས་དེ་ནི་ཐབས་ཤེས་བཀག་པ་ཡོད་ཀྱང་། ཐབས་ཤེས་ཁག་པ་མེད་ཅིག་གི་ཞིབ་ཆ་བཏབ་པས། དེ་རེད་ན་ལ། དེ་བཞིན་རེད། སོ་སོ་སྐྱེ་བོ་གཞིར་བཞག་རེད་ཨ་ལ། འོ་ཡ། དེ་ཀ་ནང་བཞིན་དུ་སོ་སོ་སྐྱེ་བོ་གི་ཡ། སྟོང་ཉིད་རིགས་པའི་སྒོ་ནས་གཏན་ལ་འབེབས་པ་ཡོད་ཀྱང་། རིགས་པའི་སྒོ་ནས་སྟོང་ཉིད་རྟོགས་པ་མེད་ཅེས་པའི་ཞིབ་ཆ་ཡང་འཐད་པའི་ཕྱིར། ད་སྣང་གྲུབ་དང་སྣང་གྲུབ་མ་ཡིན་པ་སོ་སོར་མ་ཕྱེ་ན་དེ་ད་ལྟ་ཟེར་དགོས་མ་རེད། ད་ལྟ་ཁོང་རྣམ་པས་དང་ནས་སྟོང་འདི་ནས་རྟོགས་པ་རེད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 ། སྟོང་ཉིད་མཐར་ཐུག་པ་དེ། སྟོང་ཉིད་མཐར་ཐུག་སོ་སོ་ཤེས་ཚར་རེད། སྟོང་ཉིད་མཐར་ཐུག་པ་དེ། སྒྲ་རྟོག་གི་མཆེད་འགྱུར་སོ་སོ་མི་ཤེས་ན་སོ་སོ་ སྟོང་ཉིད་མཐར་ཐུག་པ་དེ་ཟེར་ཨ་རེད། ཨ་རེད་ལ། སྟོང་ཉིད་མཐར་ཐུག་པ་དེ་རེད་ལ། དེ་ནས་སྤྲོས་པ་ཕྱོགས་རེ་བཀག་པའི་སྟོང་ཉིད་རྟོགས་ནི་གི་སྟོང་ཉིད་རྟོགས་པས་མི་ཁྱབ་ག་ལ། སྤྲོས་པ་ཕྱོགས་རེ་བཀག་འདུག་སྟོང་ཉིད་རྟོགས་པ་ལ་ཟེར་དགོས་འདི་ར་ལ། སྟོང་ཉིད་ཀྱི་ཡ་དགག་བྱ་དེ་ཁེགས་དགོས་པ་ཡིན་པའི་ཕྱིར། སྟོང་ཉིད་ཀྱི་དགག་བྱ་དང་། སྟོང་ཕྱོགས་རིགས་ཤེས་ཀྱི་དགག་བྱ་གཉིས་ཀ་ཡ་སྐབས་འདིར་དོན་གཅིག་ཡིན་པའི་ཕྱིར། སྟོང་ཉིད་ཀྱི་དགག་བྱ། འོ་ཡ། སྟོང་ཉིད་ཀྱི་དགག་བྱ་ཟེར་ན་གང་ལྟར་སྟོང་ཉིད་གཏན་ལ་འབེབས་པའི་གནས་སྐབས་དགག་བྱ། སྟོང་ཉིད་ཀྱི་དགག་བྱ་ཟེར་ན་གོ་རྒྱུ་ཡོད་གི། དགག་བྱ་ཟེར་ན་ཞེ་དྲག་གོ་རྒྱུ་མེད། ད་དོན་བྱེད་རིགས་པའི་དགག་བྱ་ཟེར་ན་གོ་རྒྱུ་ཡོད། རེད་ལ། སྟོང་ཕྱོགས་རིགས་ཀྱི་དགག་བྱ། སྟོང་ཉིད་གཏན་ལ་འབེབས། སྟོང་ཉིད་རྟོགས་པ་ལ་སྟོང་ཕྱོགས་རིགས་ཤེས་ཀྱི་དགག་བྱ་ཁེགས་དགོས་པའི་ཕྱིར། སྟོང་ཉིད་རྟོགས་པ་ལ། ད་ཁྱོད་ལྟོས་ཨ་ལ། ཡ། འཁོར་གསུམ་ཟེར། ཡ། ཡོད་ན་ལ། ཡ། འོ་ཡ། དེ་ནས་ཡ་སྟོང་ཉིད། སོ་སོའི་སྐྱེ་བོའི་སྟོང་ཉིད་རྟོགས་པ་མེད་པ་དང་སོ་སོའི་སྐྱེ་བོའི་ཡ་སྟོང་ཕྱོགས་རིགས་ཤེས་ཀྱི་དགག་བྱ་ཁེགས་པ་མེད་པའི་ཕྱིར་རྟགས་ཀྱིས། འདོད་རེད་བ། ཚ་སྟོང་ཉིད་རྟོགས་པ་ཡོད། རྣམ་གྲངས་མ་ཡིན་པའི་དོན་དམ་གྱི་དབང་དུ་བྱས་པའི་སྟོང་ཉིད་རྟོགས་པ་མེད་ཅེས་པའི་ཞིབ་ཆ། མེད། མ་རེད་མ་རེད་མ་རེད། ཚ་དེ་ནས་འོ་སྟོང་ཉིད་རྟོགས་པ་ཡོད། སྟོང་ཉིད་རྟོགས་པ་མེད། འོ་ཡ། ད་དེ་ནས་བདག་མེད་རྟོགས་པ་ཡོད། བདག་མེད་རྟོགས་པ་མེད། འོ་ཡ། བདག་མེད་རྟོགས་པ་ཡང་མེད་ག་ན། མེད། འོ་ཡ། འོ་ཡ། བདེན་མེད་རྟོགས་པ་ཡོད། སྟོང་ཉིད་ཉིད་བྱེད་ཀྱི་ཡོད་མ། ཨ་ལེ། བདེན་མེད་རྟོགས་པ་ཡོད། བདེན་མེད་རྟོགས་པ་ཡོད། བདེན་མེད་རྟོགས་པ་མེད། འོ་ཡ། སོ་སོ་སྐྱེ་བོའི་བློ་གི་བདེན་མེད་ཡང་རྟོགས་པ་མེད་ག་ལ། མེད་ག་ལ། འོ་ཡ། ད་སོ་སོ་སྐྱེ་བོའི་བློ་གི་དཔྱད་པ་བྱས་པའི་སྒོ་ནས་ཀ་བ་བདེན་མེད་དུ་རྟོགས་པ་ཡང་མེད། ཨོ་མེད་ད། ཀ་བ་བདེན་མེད་དུ་རྟོགས་པ་མེད་ག་ལ། མེད་ག་ལ། འོ་ཡ། འོ་ན་ཀ་བ་ཆོས་ཅན། བདེན་པར་གྲུབ་པ་མེད་དེ། བདེན་པའི་གཅིག་དང་དུ་མ་དང་བྲལ་བ་ཡིན་པའི་ཕྱིར་ཞེས་པའི་རྟགས་ལ་བརྟེན་ནས་ཡ་སྦྱོར་བ་དེ་ཁུར་གྱི་ཕྱོགས་ཆོས་རྟོགས་པའི་ཕྱོགས། ཕྱོགས་ཆོས་རྟོགས་པའི་སོ་སོ་སྐྱེ་བོའི་བློ་མེད་ཕྱིར། ཅིའི་ཕྱིར། ཡོད་ཕྱིར། རྗེས་ཁྱབ་རྟོགས་པའི་སོ་སོ་སྐྱེ་བོའི་བློ་ཡང་ཡོད་ཕྱིར། རེད་ཡ་ལ། འོ་དེ་ཀ་བ་བདེན་མེད་དུ་གཏན་ལ་འབེབས་བྱེད་ཀྱི་རྟགས་ཡང་དག་ཡིན་པའི་ཕྱིར། ཀ་བ་བདེན་མེད་དུ་གཏན་ལ་འབེབས་བྱེད་ཀྱི་རྟགས་ཡང་དག་ཡིན་པར་ཐལ། ཀ་བ་ཆོས་ཅན། བདེན་པར་གྲུབ་པ་མེད་དེ། བདེན་པའི་གཅིག་དང་དུ་མ་དང་བྲལ་བའི་ཕྱིར་དེ་འདྲ་གོ་ལ། དེ་ཀ་བ་བདེན་མེད་དུ་གཏན་ལ་འབེབས་རྟགས་ཡང་དག་མ་ར། མ་རེད། ཨོ་ཡ། ད་མ་རེད་ཨ། དེ་ཡང་ད་རུང་སོ་སོ་ཤེས་དགོས། དོ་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 དེ་མ་རེད་ཨ་ལ། མ་ཡིན་ན་དོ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 ་ད་ཆུན་དོ་ད་རང་རྒྱུད་པའི་གཞུང་ན་ཡ། ཀ་བ་བདེན་མེད་དུ་གཏན་ལ་འབེབས་པའི་རྟགས་ཡང་དག་ཅིག་མེད་ཐལ། ཅིའི་ཕྱིར། ཨ་ཡོ། ཨོ་ཡ། དེ་ཞོག་རྟགས་དང་གཞན་པའི་དངོས་འགལ་དག་ཡང་དག་ཏུ་ན་གཅིག་པ་དང་དུ་མའི་རང་བཞིན་བྲལ་བའི་ཕྱིར། རང་བཞིན་མེད་དེ་གཟུགས་བརྙན་བཞིན་ཞེས་པའི་སྐབས། གསུང་དང་བྱས་ན་སེ་ཨ། ཀ་བ་ཆོས་ཅན། ཀུན་མཁྱེན་དེ་ངའི་ཀུན་མཁྱེན་དེ་རེད་ད། ཀ་བ་ཆོས་ཅན། དོན་དམ་པར་བདེན་པ་མེད་དེ། བདེན་པའི་གཅིག་དང་དུ་མ་དང་བྲལ་ཕྱིར། ཨོ་ཡ། ཀ་བ་ཆོས་ཅན། ཡ། དོན་དམ་པར་བདེན་པར་གྲུབ་པ་མེད་དེ། བདེན་པའི་གཅིག་དང་དུ་མ་དང་བྲལ་བའི་ཕྱིར་ཞེས་པའི་རྟགས་ཀྱིས་ཕྱོགས་ཆོས་རྟོགས་པའི་ཡ། བློ་རྒྱུད་ལྡན་གྱི་སོ་སོ་སྐྱེ་བོ། ཡོད་ཕྱིར། རྗེས་ཁྱབ་རྟོགས་པའི་ཡ། ཚད་མ་རྒྱུད་ལྡན་གྱི་སོ་སོ་སྐྱེ་བོ། ཡོད་ཕྱིར། ཚུལ་གསུམ་ཅིག་ཅར་དུ་དྲན་པའི་དྲན་ཤེས་རྒྱུད་ལྡན་གྱི་སོ་སོ་སྐྱེ་བོ། ཡོད་ཕྱིར། ཡོད་ཕྱིར། དེ་སྐད་ཅིག་གཉིས་པ་ནི་དེ་མ་ཐག་ཏུ་ཡ། འཕགས་པ་ཉིད་དུ་གྱུར་འགྲོ་བའི་ཁྱབ་པ་དང་། ཅིའི་ཕྱིར། མ་ཁྱབ་པའི་ཕྱིར། མ་ཁྱབ་པའི་ཕྱིར། མ་ཁྱབ་ན་དེའི་སྐད་ཅིག་གཉིས་པ་ན་ཡ་ཁྱབ་པ་དང་དེའི་སྐད་ཅིག་གཉིས་པ་ན་དེ་འདྲའི་གང་ཟག་དེ། ཀ་བ་བདེན་མེད་དུ་རྟོགས་པའི་གང་ཟག་ཡིན་པའི་ཕྱིར། ཨ་ལ། ཡིན་པར་ཐལ། ཀ་བ་ཆོས་ཅན། དོན་དམ་པར་ནི་བདེན་པར་གྲུབ་པ་མེད་དེ། བདེན་པའི་གཅིག་དང་དུ་མ་དང་བྲལ་བ་ཡིན་པའི་ཕྱིར་ཞེས་པའི་རྟགས་ཀྱིས་ཡ། བསྒྲུབ་བྱ་རྟོགས་པའི་རྒོལ་བ་ཡིན་པའི་ཕྱིར། ཁྱབ་པ། དེ་བསྒྲུབ་བྱ་ཞོག་དེའི་བསྒྲུབ་བྱ། སོ་སོའི་སྐྱེ་བོའི་བློ་ངོ་ལ་ཤར་ནས་ཀ་བ་བདེན་མེད་དུ་ཆོས་ཅན། ཨོ་སོ་སོ་སྐྱེ་བོའི་བློ་ངོ་ལ་ཤར་འདུག་ཅིག་ཀ་བ་བདེན་མེད་དུ་ཆོས་ཅན། དཔེར་ན་ངེད་གཉིས་བསྒྲུབ་བྱ་ཡང་ན་ངེད་གཉིས་བློ་ལ་ཤར་འདུག་དེ་ན་དེ་ནི་རྟགས་སྦྱོར་དེ་ཆོས་ཅན། སོ་སོ་སྐྱེ་བོའི་བློ་ངོ་ལ་ཤར་འདུག་ཅིག་ཀ་བ་བདེན་མེད་དུ་སྒྲུབ་པའི་རྟགས་ཡང་དག་ཡིན་གྱི། ཀ་བ་བདེན་མེད་དུ་སྒྲུབ་པའི་རྟགས་ཡང་དག་མ་ཡིན་ཟེར་གྱི་ཞིབ་ཆ། ཁྱེར། ཁྱོད་ཀུན་གྱི་གི་ཁྱེར། ད་ཁྱོད་ཀུན་གྱི་གི་ཁྱེར་དང་། ཁྱེར། སོ་སོ་སྐྱེ་བོའི་བློ་ལ་ཤར་ཀ་བ་བདེན་མེད་སྒྲུབ་པའི་རྟགས་ཡིན་ཏེ། ཀ་བ་བདེན་མེད་སྒྲུབ་པའི་རྟགས་དེ་མ་ཡིན་ཟེར་དགོས་ཡིན། ཝེ། ཚ་ཡིན་པ་དེ་དེའི་བསྒྲུབ་བྱ་དེ། ཀ་བ་བདེན་མེད་མ་ཡིན་པའི་ཕྱིར། ཚ། དེའི་བསྒྲུབ་བྱ་ཆོས་ཅན། ཀ་བ་བདེན་མེད་མ་ཡིན་པར་ཐལ། འོ་ཚ་རེད་ཨ། ཀ་བ་བདེན་མེད་དུ་སྒྲུབ་པའི་ཡ་བསྒྲུབ་བྱ་ཡང་དག་ཡིན་པ་ལ། ཡ། ཀ་བ་དང་བདེན་པར་མ་གྲུབ་པའི་ཚོགས་དོན་དེ་བསྒྲུབ་བྱ་ཚོགས་དོན་ཡིན་མི་དགོས་པར་ཐལ། ཀ་བ་བདེན་པ་མེད་པ་ག་རེ་ཟེར། འོ་ཀ་བ་བདེན་མེད་སྒྲུབ་པའི་བསྒྲུབ་བྱ་ཡིན་པ་ལ། ཀ་བ་དང་བདེན་མེད་ཀྱི་ཚོགས་དོན་ཡིན་མི་དགོས་པར་ཐལ། སྒྲ་མི་རྟག་པ་སྒྲུབ་པའི་ཚོགས་དོན་ཡིན་པ། བསྒྲུབ་བྱ་ཡིན་པ་ལ་སྒྲ་དང་མི་རྟག་པའི་ཚོགས་དོན་ཡིན་མི་དགོས་པར་ཐལ། ཅིའི་ཕྱིར། ག་ཚད། སྒྲ་མི་རྟག་པར་གི་དེ་ཟེར་ན་ལས། འོ། རྗོད་བྱེད་ཀྱི་སྒྲ་དང་རྟོག་པའི་ཡུལ་དུ་གཏན་དུ་ཡོད་པའི་ཕྱིར། ཨ་ཡོ་ད། ཁྱོད་དེ་ཨོ་རེད་ལ། ཨོ་རེད་ལ། ཨོ་རེད་ལ། འོ་སོ་སོ་སྐྱེ་བོའི་ངོར། སྣང་འདུག་གི་ཀ་བ་བདེན་མེད་དུ་གྲུབ་པ་དང་ཀ་བ་བདེན་མེད་དུ་གྲུབ་པ་གཉིས་ཀ་ལ་ཁྱད་པར། ཡོད་ཕྱིར། སྣང་ས་དེ་བྱས་ཡོད། ཨ་ཡོད་ལ། ཡོད་རེད། ཨ་ལ། ཡོད་རེད། བཞག་དེ་ནི་སྐལ་བ་ལྡན་མིན་དུ་གྲུབ་པའི་རྟགས་རྟགས་ཡིན་ལ། ཡ་སོ་སོ་སྐྱེ་བོའི་བློ་ངོར་གྲུབ་པའི་སྐལ་བ། བློ་ངོར་སྣང་དུས་ཀྱི་སྐལ་བ་ལྡན་མིན་དུ་གྲུབ་པའི་རྟགས་རྟགས་མ་ཡིན་པ་ཡང་ཡོད། ཨ་ཡ། སོ་སོ་སྐྱེ་བོའི་བློ་ངོར་སྣང་དུས་ཀྱི་སྐལ་བ་ལྡན་མིན་དུ་གྲུབ་པའི་རྟགས་རྟགས་ཡིན་ལ། སྐལ་བ་ལྡན་མིན་དུ་གྲུབ་པའི་རྟགས་རྟགས་མ་ཡིན་པ་ཡང་། སྐལ་བ་ལྡན་མིན་གྲུབ་རྒྱུ་ཡོད་མ། སྐལ་བ་ལྡན་མིན་དུ་གྲུབ་རྒྱུ་ཡོད་པ་དེ་སོ་སོ་སྐྱེ་བོའི་བློ་ངོར་སྣང་དུས་ཀྱི་སྐལ་བ་ལྡན་མིན་དུ་གྲུབ་པའི་རྟགས་དེ་སྐལ་བ་ལྡན་མིན་དུ་གྲུབ་པའི་རྟགས་རྟགས་ཡིན་པའི་ཕྱིར། མ་ཁྱབ་མ་ཁྱབ། ཚ། ཡ། སྐལ་བ་ལྡན་མིན་དུ་གྲུབ་པའི་རྟགས་རྟགས་ཡོད་པ་དེ། ཚ། ཟེར་མ་རེད་ཟེར་ན། མ་རེད། སྐལ་བ་ལྡན་མིན་དུ་གྲུབ་པའི་རྟགས་རྟགས་མེད་ཟེར་གྱི་མ་ཡིན་པར་ཐལ། སྐལ་བ་ལྡན་མིན་དུ་གྲུབ་རྟགས་ཡོད་མེད་ཟེར་གྱི་མ། ཚ། སྐལ་བ་ལྡན་མིན་དུ་གྲུབ་པའི་རྟགས་རྟགས་ཡོད། སྐལ་བ་ལྡན་མིན་དུ་གྲུབ་པའི་རྟགས་རྟགས་ཡོད། ཡོད། མེད་དེར་སྐལ་བ་ལྡན་མིན་དུ་གྲུབ་པའི་རྟགས་སྦྱོར་ཡང་དག་དང་། འོ་སོ་སོ་སྐྱེ་བོའི་བློ་ངོར་སྣང་དུས་ཀྱི་སྐལ་བ་ལྡན་མིན་དུ་གྲུབ་པའི་རྟགས་སྦྱོར་ཡང་དག་གཉིས་ཀ་ལ་ཁྱད་པར་མེད་པའི་ཕྱིར། སོ་སོ་སྐྱེ་བོའི་བློ་ལ་སྣང་སྐལ་བ་ལྡན་མིན་དུ་གྲུབ་པའི་རྟགས་ཡང་དག་སྐལ་བ་ལྡན་མིན་དུ་གྲུབ་པའི་རྟགས་ཡང་དག་ཁྱད་པར་མེད་པའི་ཕྱིར། མ་ཁྱབ། ཚ། དེ་གཉིས་ཁྱད་པར་མེད་དེ། དེ་གཉིས་ཀ་གཅིག་ཡིན་ན་གཅིག་ཤོས་ཡིན་ཆ་མཉམ་ཡིན་པ། ཡིན་ཆ་མཉམ་ཡིན་ཡ། འོ་ཁོ་ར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 ། ད་ཁྱོར་ཙམ་བྱེད་ཆོག་རེད་ལ། ཉོན་ན་ལ། འོ་ཡ་དེ་ནས་ཡ་ཀ་བ་ཆོས་ཅན་བདེན་པར་གྲུབ་པ་མེད་དེ། ཨ་ཡ། དོན་དམ་པར་ན་བདེན་པར་གྲུབ་པ་མེད་དེ་བདེན་པའི་ཆོས་དུ་མ་དང་བྲལ་བ་ཡིན་པའི་ཕྱིར། ཞེས་པའི་རྟགས་དེ་ཀ་བ་བདེན་མེད་དུ་གྲུབ་པའི་རྟགས་རྟགས་ཡིན་པ་དེར་སོ་སོ་སྐྱེ་བོའི་བློ་ངོར་སྣང་དུས་ཀྱི་ཀ་བ་བདེན་མེད་དུ་གྲུབ་པའི་རྟགས་རྟགས་ཡིན་པའི་ཕྱིར། ཀ་བ་བདེན་མེད་དུ་གྲུབ་པའི་རྟགས་ཡིན་པ་ཐོག་སོང་རེད་ལེ། འོ། ཡིན་པ་དེར་སོ་སོ་སྐྱེ་བོའི་བློ་ངོར་སྣང་དུས་ཀྱི་ཀ་བ་བདེན་མེད་དུ་གྲུབ་པའི་རྟགས་རྟགས་ཡིན་པའི་ཕྱིར་རྟགས་ཁྱབ་ཀྱི། མ་ཁྱབ་ཟེར། འོ་ཚ། ཁྱབ་པ་དེར་ཀ་བ་བདེན་མེད་དུ་གྲུབ་པའི་རྟགས་རྟགས་དང་སོ་སོ་སྐྱེ་བོའི་བློ་ངོར་སྣང་དུས་ཀྱི་ཀ་བ་བདེན་མེད་དུ་གྲུབ་པའི་རྟགས་རྟགས་གཉིས་ཀ་ཡིན་ཆ་མཉམ་ཡིན་པའི་ཕྱིར་ཡང་རྟགས་ཀྱི། འོ་ཡང་ཚ། ཡང་ཚ་རེད་ལ། ཡ་རེད་རེད། རེད། ཡིན་དེ་ཡིན་རེད། དེ་མ་ཡིན་པ་དེར་ཡ། དུ་དུ་དུ་དུ། དེ། ཀ་བ་ཆོས་ཅན་དོན་དམ་པར་ན་བདེན་པར་གྲུབ་པ་མེད་དེ་བདེན་པའི་ཆོས་དུ་མ་དང་བྲལ་བ་ཡིན་པའི་ཕྱིར་ཞེས་པ་སྟེ། སོ་སོ་སྐྱེ་བོའི་བློ་ངོར་སྣང་དུས་ཀྱི་ཀ་བ་བདེན་མེད་དུ་གྲུབ་པའི་རྟགས་རྟགས་ཡང་ཡིན། འོ་ཡ་ཀ་བ་བདེན་མེད་དུ་གྲུབ་པའི་རྟགས་རྟགས་ཡང་ཡིན་པའི་ཕྱིར། ཡིན་པ་དེར་ཏེ་ཀ་བ་བདེན་མེད་དུ་གྲུབ་པའི་རྟགས་རྟགས་ཡིན་པ་དེ་ཆོས་དཀོན་མཆོག་གི་དགོངས་པ། ཆོས་དཀོན་མཆོག་གི་དགོངས་པ་གཞིར་བཞག་ན་རང་རྒྱུད་པའི་ལུགས་ཀྱི་ཀ་བ་བདེན་མེད་དུ་གྲུབ་པའི་རྟགས་རྟགས་ཞོག་ཟེར་ན། འོ་ཡ། ཀ་བ་ཆོས་ཅན་དོན་དམ་པར་ན་བདེན་པར་གྲུབ་པ་མེད་དེ་བདེན་པའི་ཆོས་དུ་མ་དང་བྲལ་བ་ཡིན་པའི་ཕྱིར། ཟེར་གྱི་གཏན་འཇོག་རྒྱུ་མ་ཡིན་པར་ཐལ། ཚ། དེ་ཆོས་དཀོན་མཆོག་གི་དགོངས་པ་རེད། གཏན་འཇོག་རྒྱུ་ཡིན་པ་དེ་ཆོས་དཀོན་མཆོག་གི་དགོངས་པ་ཡིན་པའི་ཕྱིར་ར་རེད། ཚ། དེ་ནས་ཆོས་དཀོན་མཆོག་གི་དགོངས་པ་གཞིར་བཞག་ན་དབུ་མ་རང་རྒྱུད་པའི་ལུགས་ལ་ཀ་བ་བདེན་མེད་དུ་གྲུབ་པའི་རྟགས་རྟགས་གཅིག་པོ། རྟགས་སྦྱོར་ཡང་དག་གཅིག་པོ་ཅི། ངེས་པ། དེ་ན་མེད་ཁ་ཡོད་ཁ་ལ། མེད་ཁ་ལ། ཨོ་ཡོད་ཁ། ཨོ་ཡོད་ཁ། ཀ་བ་བདེན་མེད་དུ་གྲུབ་པའི་རྟགས་ཡང་དག་མེད་ཟེར། ད་ཚ་ཅི། ད་ཧ་ལས་པ་དཀའ་མོ་རེད་རེད་བ་ལ། ད་ག་ལེ་ཡི་གེ་གཉིས་ཟེར་འོང་ད་ད་ནས་ད་ནས།